ད་རིང་སྤྱི་ཟླ་3་པའི་ཚེས་12་རེས་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བ་ཀུ་ལ་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་དང་གུང་པར་ཆེ་ཚང་རིན་པོ་ཆེ་གཙོས་དགེ་འདུན་པ་51་ལ་བསྙེན་པར་རྫོགས་པའི་དགེ་སློང་གི་སྡོམ་པ་སྩལ་གནང་མཛད་སོང་། དགེ་བཤེས་དང་པོ་གཅིག་ལྔ་ཡི་ནང་ནས་གལ་ཆེ་ཤོས་གཉིས་པ་འདི་བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་གསུངས་པ་ལབ་ན་དུས་དུས་སུ་ང་ཚོ་དགེ་ཚུལ་སློང་གི་དགེ་ཚུལ་གྱི་ནང་ནས་བསོད་སྙོམས་ཚོགས་དགོས་པ་ཡ། དེ་བཞིན་བ་ཀུ་ལ་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེའི་གསོལ་དཔོན་གཙོས་དགེ་སློང་སྒྲུབ་མཁན་དགེ་འདུན་པ་ཁག་ཅིག་ལ་ཐུགས་ཚོར་བཀའ་འདྲི་ཞུས་པས་ཁོང་རྣམ་པས་དེ་ལྟར་འགྲེལ་བརྗོད་གནང་གི་འདུག་ནས་ང་ཚོ་འདི་བཅར་དགོས་རྒྱུ་མཚན་གཙོ་འདྲ་བ་དེ་ནས་ད་ལྟ་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ནས་འདི་༧གོང་ས་༧སྐྱབས་མགོན་རིན་པོ་ཆེ་སྐུ་མདུན་གྱི་ཕྱོགས་ནས་ནི་དེ་བསྙེན་རྫོགས་ཀྱི་སྡོམ་པ་བཞེས་ག་འདུག་སེ་བཅར་བ་ཡིན། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཉིད་ཕྱོགས་དང་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་དགོས་པ་ཡིན་ན། ད་ཅིག་གི་དགེ་འདུན་གྱི་སྡེ་ལ་རག་ལས་ཀྱི་ཡོད་པ་དང་། ད་དགེ་འདུན་གྱི་སྡེ་འདི་འདུལ་བ་ལ་ཁུངས་ཐུག་དགོས་ཀྱི་ཡོད་པ་ཡིན་ཙང་། འདུལ་བ་ནང་ལོགས་ནས་དགེ་སློང་གི་སྡོམ་པ་འདི་ཨ་ནི་རྩ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་འདི་ཡིན་ཙང་ད་དེ་རིང་དགེ་སློང་གི་སྡོམ་པ་ལེགས་པར་ཞུས་ཟིན་པ་ཡིན་ཙང་སེམས་ནང་ལོགས་ལ་ཡ་ཅིག་གི་དགའ་སྣང་གི་ཚོར་བ་ཅིག་དང་ཨ་ཅང་ཅང་ཅིག་གིས་དགེ་སློང་གི་སྡོམ་པ་ཞུས་པ་ཙམ་དུ་མ་ཟད། ད་ཞུ་སའི་ཡུལ་དེའང་སྤྱི་ནོར་༧གོང་ས་བླ་མའི་རྣམ་འདྲེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་མདུན་ནས་ཞུས་པ་ཡིན་ཙང་། ད་འདི་ལས་ཀྱང་སྐལ་བཟང་གི་ཉིན་མོ་ཅིག་ད་མ་འོངས་པའི་མི་ཚེ་ནང་ལ་ཡོང་ཡ་ད་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་ཡོད། དེ་ག་ནང་བཞིན་ད་ང་རང་ཚང་མ་ལོག་གིས་ཅིག་གི་༧གོང་ས་མཆོག་གི་སྐུ་མདུན་ནས་དབང་ལུང་མན་ངག་ཨ་ནི་ཅིག་གི་དམ་ཚིག་སྡོམ་པ་མང་པོ་ཅིག་ཞུས་ཡོད་རེད། ཨ་ནི་ཅིག་གིས་ཞུ་བ་ཙམ་དུ་མ་ཟད། ད་སྡོམ་པ་དེ་དག་གི་ཁས་ལེན་དམ་ཚིག་དེ་ཚོ་ཡག་པོ་ཅིག་ངོ་ཤེས་པའི་ཐོག་ནས་ཅིག་ཡག་པོ་ཅིག་སྲུང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད་དྲན་གྱི་ཡོད། ད་དེ་རིང་དགེ་སློང་གི་སྡོམ་པ་ཞུ་བའི་དགེ་བའི་རྩ་བ་ལ་བརྟེན་ནས་གཙོ་བོ་སྤྱི་ནོར་༧གོང་ས་བླ་མའི་རྣམ་འདྲེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ད་དགུང་ལོ་མཐོ་པོ་ཕེབས་ཡོད་རེད། ཨ་ནི་༧གོང་ས་མཆོག་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་ཡ་དང་། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ཨ་ནི་གཅིག་གིས་རིས་སུ་མ་ཆད་པའི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་ཞིང་ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ལ་སོགས་པ་འབད་མེད་ལྷུན་གྲུབ་ཡོང་ཡག་གི་སྨོན་འདུན་དང་བཅས་ཚང་མ་ལ་ཐུགས་རྗེ་གནང་། ལོ་8་ལ་ནི་སོ་སོ་ང་རང་དེ་ནི་དགའ་ལྡན་ཤར་རྩེ་ལ་གྲྭ་པ་བྱས་པ་ཡིན། ཨ་ནི་དེ་ནས་མ་ཡིན་ནི་དགེ་ཚུལ་གྱི་སྡོམ་པ་ཟེར་ནི་ང་རང་གི་དགེ་ཚུལ་མཁན་པོ་ཡིན་ནི་མཁན་ཟུར་བྱང་ཆུབ་ཚུལ་ཁྲིམས་ཆོས་འཕེལ་ཡིན་ནི་ཁོ་རང་རེད། ཡིན་ནི་ཁོང་གི་དྲུང་ནས་དགེ་ཚུལ་གྱི་སྡོམ་པ་བཞེས། ཡིན་ནི་དེ་ནས་མ་ད་ལྟ་བར་དུ་ཡིན་ནི་གྲྭ་པ་ན་བསྡད། ཡིན་ནི་དགོན་པ་ན་བསྡད་བྱས་ནི་དེ་རིང་དེ་རྡ་ས་ལ་ཚུར་སླེབས་བྱས་ནི་སྐུ་མདུན་རྩ་ནས་ནི་དེ་དགེ་སློང་གི་སྡོམ་པ་ཐོབ་པ་དེ་ལ་ནི་ཚོར་བ་དཔེ་མི་སྲིད་པའི་སྐྱིད་པོ་འདུག་ཧ་ཅང་གི་སྐྱིད་པོ་འདུག་སྐུ་མདུན་གྱི་དམིགས་བསལ་གྱི་ད་སོ་སོ་གི་ད་ང་ཚོའི་རྒྱུད་ལ་ད་དགེ་སློང་གི་སྡོམ་པ་ཐོབ་ཡོད་རེད། ནི་དེ་སྡོམ་པ་དེ་ལ་ནི་སྲུང་བརྩི་ཡག་པོ་བྱེད་དགོས་རེད་ཟེར། ཨ་ནི་སྡོམ་པ་དེ་ལ་དྲི་མ་མེད་པ་བྱས་ནས་སོ་སོ་གི་ད་དེ་ནི་མ་ག་རེ་བྱས་པ་ཡིན་ན་ནི་ང་དགེ་སློང་ཡིན་བསམ་པའི་ནི་བསམ་པ་དེ་ཤུགས་ཆེན་པོ་དགོས་རེད། འདི་འདྲ་གསུངས་སོང་། སྐུ་མདུན་ཞུས་གནང་བའི་དེ་ལ་སྔར་ག་འདྲས་ཅིག་གི་ཐོག་ནས་བསླབ་པ་དེ་ག་དེ་ནོད་ཡོད་དང་། ཁོང་རང་ཉིད་ཀྱིས་ཉམས་བཞེས་ག་འདྲས་ཅིག་གནང་ཡོད། ཨ་ནི་མ་འོངས་པ་ལ་དེ་སློབ་མ་རྣམས་ཀྱིས་ཀྱང་དེ་ལྟར་དུ་ཉམས་ལེན་ག་འདྲས་ཅིག་བྱེད་དགོས་མེད། བསླབ་པ་གསུམ་གྱི་ཉམས་ལེན་རྒྱུད་ལ་བྱ་སྟངས་དེ་ག་དེ་ག་འདྲས་བྱེད་དགོས་མེད། དེའི་སྒང་ལ་ཡང་དེ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ག་དེ་ཚུགས་པ་བྱེད་དགོས་ཡ་དེ་ག་དེ་བསླབ་བྱ་དཔེ་གལ་ཆེན་པོ་འདི་འདྲས་གསུངས་བྱས་འདི་འདྲས་རེད་ཤག་སང་ཉིན་སྤྱི་ཟླ་3་པའི་ཚེས་13་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དགེ་འདུན་པ་གཞན་ཁག་ཅིག་ལ་དགེ་སློང་གི་སྡོམ་པ་སྩལ་གནང་མཛད་རྒྱུ་རེད་འདུག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།